སྐར་རམ་གཉིས་པའི་གི་ནི་རྒན་ལགས་རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བརྙན་ཐུང་འདི་གཙོ་བོ་ག་རེ་དང་འབྲེལ་བ་ཡིན་ཆགས་འདུག་ལབ་པ་ཡིན་ན། ད་ལྟ་ཨ་ནི་སྐར་རམ་གཉིས་པའི་གི་སློབ་ཚན་ད་ལྟ་ལོ་རིམ་དྲུག་པའི་སྐྱེ་དངོས་ཚན་རིག་སློབ་ཚན་འདི་ཆགས་ཡོད་འདུག་དེའི་སློབ་ཚན་འདི་བརྗོད་གཞི་དེ་ཚེ་སྲོག་གི་ཐེམ་སྐས། གཞི་རིམ་སྐྱེ་དངོས་རིག་པའི་བསྐྱར་སྦྱོང་ལབ་དུས་འདི་ག་ལ་བསྐྱར་ཞིབ་འདི་ག་ལ་འགྲོ་ཡ་ཡིན། ད་འདི་སླེབས་དུས་ཙམ་ལ་ད་ལྟ་ང་ཚོ་ཀློག་དེབ་ཀྱི་སློབ་ཚན་བརྗོད་གཞི་མང་པོ་ཅིག་ཡོད་པའི་ནང་ལོགས་ནས་བརྒྱ་ཆ་30་ཞིག་འགྲོ་ཡ་ཐབས་ཤེས་གཏང་གི་ཡོད། ལོ་གསར་མ་སླེབས་བར་དུ། ཨ་ནི་འདི་ལ་སྐུ་པར་འདི་ནང་འདི་ཡི་པར་འདི་ནང་ལོགས་ལ་ཨ་ནི་མི་མང་པོ་ཞིག་མཐོང་ཡ་ཡོད་རེད། ད་འདི་ཚན་རིག་པ་མང་པོ། སྐྱེ་དངོས་ཚན་རིག་པ་མང་པོ་ཅིག་དང་ཨ་ནི་སྐྱེ་དངོས་ཀྱི་སྡེ་ཚན་མང་པོ་ཅིག་གསར་གཏོད་པ་དེ་ཚོ་གི་སྐུ་པར་འདུག་སེ་བཀྲམ་བཞག་ཡོད། ཁོ་རང་འདྲ་མཚོན་པ་ཡིན་ན་གྷི་རེ་གོ་མེན་ཌལ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་ནས་རྒན་ལགས་རྣམ་པ་ཚོས་ཁ་ཤས་ཅིག་ངོ་མཁྱེན་འདུག་འོང་རེད། ཨ་ནི་དེའི་སློབ་ཚན་བརྙན་ཐུང་དེ་བཟོ་མཁན་ང་རང་བཀྲ་ཤིས་ལྷ་མོ་ཡིན། ད་ང་ཚོ་ནི་ལོ་གསར་མ་སླེབས་བར་དུ་བདུན་ཕྲག་བདུན་ཡོད་དུས་ཙམ་ལ་བདུན་ཕྲག་བདུན་ནང་ལོགས་བརྗོད་གཞི་འཆར་འགོད་དེ་ག་འདྲས་འདྲ་བྱས་བཞག་ཡོད་ལབ་པ་ཡིན་ན། ཨ་ནི་གཙོ་བོ་རྒན་ལགས་རྣམ་པ་ཚོ་མང་པོ་ཅིག་ལོ་རིམ་དང་པོ་ནས་བྱས་ནི་བཞི་པ་བར་དུ་འགྲོ་དུས་སློབ་ཚན་ག་ལ་གང་འཚམ་ཅིག་སྐྱེ་དངོས་ཚན་རིག་སྒང་ལ་ནི་གོ་མྱོང་ཡོད་རེད། ད་ཡིན་ན་ཡང་ད་ལྟའི་གི་ང་ཚོ་ལོ་རིམ་དྲུག་པའི་གི་སློབ་ཚན་འདི་A Living Staircase ཟེར་ན་ཚེ་སྲོག་གི་ཐེམ་སྐས་ལབ་དེ་བཤད་ཀྱི་ཡོད་དུས་ཙམ་ལ། ཚེ་སྲོག་གི་ཐེམ་སྐས་ལབ་དུས་ཙམ་ལ། ད་རྣམ་པ་ཚོས་མཁྱེན་པ་ནང་བཞིན་འདི་དེ་ང་ཚོ་གི་སློབ་ཚན་སྐྱེ་དངོས་ཚན་རིག་ནང་བརྗོད་གཞི་མང་པོ་ཅིག་སྦྱངས་ཡོད་རེད། དེ་འདྲས་ག་འདྲས་འབྲེལ་བ་ཡོད་མེད་འདི་ག་ལ་མཐུད་ནས་འགྲོ་གི་ངོ་སྤྲོད་བྱས་རེད། ཨ་ནི་ད་ལྟ་བརྒྱ་ཆ་30་ལབ་དུས་ཙམ་ལ་བདུན་ཕྲག་དང་པོ་དེ་ནི་བརྗོད་གཞི་ག་རེ་སྒང་འགྲོ་ཡ་རེད་ན། ད་ལྟ་ང་ཚོ་ཕྲ་ཕུང་དང་སྤྱིར་བཏང་སྐྱེ་ལྡན་ལབ་དུས་ཙམ་ལ་ལས་བགོས་ག་འདྲ་བྱེད་ཀྱི་ཡོད་མེད་འདི་སྒང་ལ་འགྲོ་གི་ཡིན། ཨིན་སྐད་ཐོག་ནས་Intro to Division of Labor ལབ་རེད། བདུན་ཕྲག་གཉིས་པ་དེ་ནང་ལོགས་ལ་ང་ཚོ་འདུས་རྡུལ་རིམ་པའི་གི་བརྒྱུད་རིམ། རྒྱུན་འཁོར། Molecular cycles། ད་འདུས་རྡུལ་རིམ་པའི་གི་རྒྱུན་འཁོར་ག་འདྲས་འགྲོ་གི་ཡོད་མེད་བྱས། འདི་མཉམ་དུ་ལྡོག་སོའི་སྟངས་འཛིན་བྱ་བ། སྟངས་འཛིན་པ་བྱ་བ་ཟེར་དོ། ལྡོག་སོའི་སྟངས་འཛིན་བྱ་བ་ལབ་དུས་ཙམ་ལ་ད་ང་ཚོ་གི་མོ་ལེ་ཀུ་ལར་ད་ལྟ་ང་ཚོ་འདུས་རྡུལ་རིམ་པའི་གི་རྒྱུན་འཁོར་འདི་ནང་ལོགས་ལ་ག་འདྲས་བྱས་ནས་ནི་རྫས་མང་ཉུང་ཤོར་རྒྱུ་དེ་སྟངས་འཛིན་ག་འདྲས་བྱེད་དགོས་མེད་འདི་སྒང་ལ་ཨ་ནི་འགྲོ་ཡོད་རེད། དེ་ལ་ཨིན་སྐད་ཐོག་ནས་feedback regulation ལབ་རེད། བདུན་ཕྲག་གསུམ་པ་དེ་ལ་འདུས་རྡུལ་རིམ་པའི་སྟངས་འཛིན་བྱ་བ་ལབ་དུས་ཙམ་ལ་འདུས་རྡུལ་རིམ་པའི་ནང་ལ་སྟངས་འཛིན་ག་འདྲས་བྱེད་དགོས་མེད་འདི་སྒང་ལ་འགྲོ་གི་ཡིན། འདི་མཉམ་དུ་བརྗོད་གཞི་ནི་གཞན་པ་གཅིག་དེ་ཕྲ་ཕུང་གི་རྒྱུན་འཁོར་cell cycle འདི་སྒང་ལ་འགྲོ་ཡ་བྱས། བདུན་ཕྲག་བཞི་པ་དེ་ATPརྒྱུན་འཁོར། ཨ་ནི་བདུན་ཕྲག་ལྔ་པ་དེ་སྙིང་གི་རྒྱུན་འཁོར་འདི་ག་འགྲོ་ཡ་བྱས། བདུན་ཕྲག་དྲུག་པ་དེ་སྐྱེ་འཕེལ་རྒྱུན་འཁོར་reproductive cycle སྒང་འགྲོ་ཡ་བྱས། བདུན་ཕྲག་བདུན་པ་དེ་ས་ཁམས་ཀྱི་སྐྱེ་དངོས་རྫས་སྦྱོར་རྒྱུན་འཁོར་ལབ་དུས་ཙམ་ལ་carbon cycle དང་carbon cycle and biochemical cycle འདི་སྒང་ལ་འགྲོ་ཡ་ཡིན། འདི་ལབ་དུས་ཙམ་ལ་རྒྱུན་འཁོར་མང་པོ་ཅིག་འགྲེལ་བཤད་རྒྱག་ཡོད་དུས་ཙམ་རྒྱུན་འཁོར་འདི་དང་ཚེ་སྲོག་ཐེམ་སྐས་ག་འདྲས་འབྲེལ་བ་ཡོད་མེད་ད་དུས་ཚང་མ་ང་ཚོས་བ་རི་བ་རི་བྱས་འགྲོ་གི་ཡིན། བརྗོད་གཞི་དེ་ཚོ་ཨ་ནི་སློབ་ཁྲིད་བྱེད་སྟངས་དེ་ཨ་ནི་ད་ལྟ་Google གི་འཛིན་གྲྭའི་བརྒྱུད་ནས་ཁྲིད་ཀྱི་ཡོད་དུས་ཙམ་ལ་Google འཛིན་གྲྭའི་ནང་ལོགས་ལ་ཨ་ནི་རྩ་བའི་བརྗོད་གཞི་གི་ཚན་པའི་འོག་ལ་ཨ་ནི་བདུན་ཕྲག་སོ་སོ་སོའི་གི་བརྗོད་གཞི་ཚང་མ་འདུག་སེ་ནས་རྩ་བའི་གི་བརྗོད་གཞི་འོག་ལ་སླེབས་འགྲོ་གི་རེད། ཨ་ནི་བདུན་ཕྲག་རེ་རེར་བརྗོད་གཞི་རེ་རེ་མ་གཞི་ངོ་སྤྲོད་བྱེད་མི་དུས་ཙམ་ལ་བརྗོད་གཞི་འདི་དང་འབྲེལ་བའི་གི་བརྙན་ཐུང་དང་ཨ་ནི་PDF དེ་བཅུག་བཞག་རེད། རྒན་རྣམ་པ་ཚོ་དུས་ཚོད་ག་དུས་བྱུང་ན་བདུན་ཕྲག་གཅིག་ནང་འདི་བལྟས་བྱས་ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་ག་རེ་ལབ་ན་ད་ལྟ་སྡེ་ཚན་ཚན་པ་གཉིས་པ་དེ་སྦྱོང་བརྡར་དྲི་བ་ལབ་འདི་རེད། སྦྱོང་བརྡར་དྲི་བ་ནང་ལོགས་ལ་ད་ལྟ་བརྗོད་གཞི་ངོ་སྤྲོད་བྱེད་རྒྱུ་དང་འབྲེལ་བའི་གི་ཨ་ནི་དྲི་བ་ཁ་ཤས་ཤིག་སླེབས་ཡོད་དུས་ཙམ་ལ་དུས་ཚོད་བྱུང་ན་འདི་ཡང་ལན་ཅིག་སྐྱོན་རོགས་ཅིག་ལབ་ཞུ་ཡ་ཡིན། གལ་སྲིད་ལན་སྐྱོན་མེད་ན་སོ་སོ་གི་སྔོན་ནས་ལྟ་རྒྱུ་དེ་ག་ཚོད་གོ་ཚོད་ཡོད་མེད་དང་ཨ་ནི་དགེ་རྒན་ལ་བས་ཨ་ནི་ག་རེ་ཕན་ཐོགས་འདུག་ལབ་ན་སློབ་ཕྲུག་ག་ཚོད་ཀྱིས་ད་ལྟ་སློབ་ཁྲིད་བྱེད་རྒྱུ་དེ་ཨ་ནི་གོ་ར་སྤྲོད་བྱེད་ཐུབ་ཡོད་མེད་དེ་གཅིག་ཧ་གོ་ཐུབ་འདུག་ར། ད་ང་ཚོ་དོགས་སེལ་གྱི་བྱེད་ཐབས་ལམ་གཉིས་པ་དེ་ག་རེ་ལབ་ན་ཁ་ཐུག་ཨ་ནི་ང་ཚོ་བདུན་ཕྲག་གཅིག་ནང་ཐེངས་མ་གཅིག་དྲ་ཐོག་ནང་འཛོམས་ནས་ཨ་ནི་ཕར་ཚུར་བཀའ་མོལ་གནང་ཡ་དེ་རེད། འོན་ཏེ་ལ་ང་ཚོའི་ཁ་ཐུག་དེ་ལ་ཨ་ནི་དྲ་ཐོག་གི་ཐེ་གཏོགས་དེ་དེ་ལ་བསྐུར་བཞག་གི་ཡིན། ཨིན་སྐད་ཐོག་ནས་ད་ལྟ་ལིང་ཅིག་ཡོད་ར། མིཊ་ལིང་། མིཊ་ལབ་ན་ཐུག་པ་ལབ་ར། ལིང་ལབ་ན་མཐུད་པ་ལབ་ར། ད་ང་ཚོ་ཐུག་ཡས་ཀྱི་མཐུད་ཅིག་ཡོད་ར། འོ་དེ་ཁ་ཐུག་དེ་ལ་བསྐུར་དུས་འདི་ལ་ཁ་ཐུག་མནན་པ་དང་ཁ་ཐུག་ཨ་ནི་ང་ཚོ་ཐུག་ཐུབ་རེད་ལབ་ཞུ་ཡ་ཡིན། དེ་འདྲ་བྱས་ནས་ཨ་ནི་རྗེས་མ་ཡི་གི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་།